ཕྱིན་ཆད་མི་བཞག་པའི་གི་དམ་བཅའ་བཞག་ཐུབ་ས་མ་རེད། སྡོམ་པ་ལེན་ཐུབ་ས་མ་རེད། ད་རུང་ཨེ་འདྲས་ཨེ་འདྲས་བྱེད་འདུག་གི་བསམ་པ་ཅན་གྱི་དེ་འདྲའི་སེམས་ནང་ཡོད་བསྡད་པའི་སྐྱ་སེར་སུ་ཡིན་ན་ཡང་། གང་ལྟར་ཀྱང་ཁ་གི་འགྱོད་པ་བྱེད་ཁང་བྱས་ན་ཡང་སེམས་ནང་ལ་ཁྱོད་ལ་འགྱོད་པ་མེད་པ་ཡིན་པ་100%་རེད། འགྱོད་པ་མེད་པའི་རྒྱུ་མཚན་དེ་ཚེ་འདི་ཉིད་རྒྱུ་མཚན་བྱས་པའི་ཁྱོད་ལ་ངོ་ཚ་རྒྱུ་མེད་པ་སོང་བ་རེད། ཚེ་ཕྱི་མ་རྒྱུ་མཚན་དེ་བྱས་ཏེ་དེ་ནི་འཇིགས་སྐྲག་བྱེད་མ་ཐུབ་པའི་རྒྱུ་མཚན་དེ་རེད། དེ་གཉིས་ཀྱི་རྒྱུ་མཚན་དེ་མ་སྨིན་ཚར་དུས་དེ་ནི་འགྱོད་པ་འགྱོད་སེམས་དྲག་པོ་དེ་སྐྱེ་རྒྱུ་ཡོད་མ་རེད། འགྱོད་སེམས་དྲག་པོ་གི་རང་སེམས་མི་སྨིན་ཚར་ནས་བཟུང་སྟེ་ཕྱིན་ཆད་མི་བཞག་པའི་དེ་སྡོམ་པ་ལེན་ཐབས་རྩ་ནས་ཡོད་མ་རེད། འོ་ད་ཨ་འདྲས་དང་ཨ་འདྲས་ཨ་འདྲས་ཞེས་དགོས་འདུག་ཅེས་བསམ་པ་ལྟ་བུ་ཅིག་རེད་ཚར་དུས། དེ་སྡོམ་པ་ལེན་མི་ནུས་པའི་རྒྱུ་མཚན་དེ་སེམས་ལ་འགྱོད་པ་མེད་སོང་བའི་རྒྱུ་མཚན་དེ་རེད། སེམས་ལ་འགྱོད་པ་མེད་པའི་རྒྱུ་མཚན་དེ་འཇིགས་སྐྲག་དང་ངོ་ཚ་གཉིས་ཀྱིས་སྨིན་མ་ཐུབ་སོང་བའི་རྒྱུ་མཚན་དེ་རེད། ངོ་མ་ཕྱི་མའི་གི་ཡུལ་ལ་འགྲོ་ས་སྤྱོད་པའི་གི་ལས་རྒྱུ་འབྲས་ཀྱི་དེ་ནི་ཡིད་ཆེས་བྱེད་པའི་རྒྱུ་མཚན་གྱིས་འཇིགས་སྐྲག་ཆེན་པོ་སྐྱེས་སོང་ན། སྔན་ཆད་ཀྱི་བྱས་ཟིན་པའི་སྡིག་པ་ལ་འགྱོད་པ་མི་བྱེད་པ་མི་སྲིད་པ། འགྱོད་པ་མི་བྱེད་མི་སྲིད་པ་རེད། འགྱོད་པ་བྱས་ན་ཕྱིན་ཆད་སྡོམ་པ་ལེན་པ་ལ་དཀའ་ངལ་རྩ་ནས་མེད་པ་100%་ཡིན་ཏེ། དེ་ཕྱིན་ཆད་ད་སྲོག་ལ་བབ་ཀྱང་འདི་འདྲ་བའི་མི་དགེའི་ལས་དེ་ད་ནི་མི་བྱེད་བསམ་པའི་གི་དེ་ནི་དམ་བཅའ་དེ་ལ་ལེན། སྡོམ་པ་དེ་ལེན་ན་དེ་ནི་སྔན་ཆད་ཀྱི་སྡིག་པ་ཐམས་ཅད་ཕར་སྦྱོང་བ་བྱེད་པའི་སྟོབས་དང་ནུས་པ་ད་རྣམ་པ་བཞི་གི་ནང་ནས་གསུམ་པ་སྡོམ་པའི་སྟོབས་ཟེར་མཁན་གྱི་གོ་དོན་ད་དེ་རེད་གསུངས་རེད། ང་རང་ཚོ་འཇིག་རྟེན་ཁ་དཔེ་ལ་ཡོད་རེད། སྔན་ཆད། སྔན་འགྱོད་དང་ཕྱི་སྡོམ་ཟེར་རྒྱུ་ཅན་དེ་རེད། སྔན་མ་བྱས་ཟིན་པ་གི་ནོར་འདུག་པ། ནོར་བ་ལ་ནོར་བ་ངོ་ཤེས་ནས་དེ་ལ་འགྱོད་པ་བྱེད། ནོར་བ་ངོ་ཤེས་པའི་རྒྱུ་མཚན་དང་ར་འཕྲོད་པའི་རྒྱུ་མཚན་ལ་བརྟེན་ནས་ཕྱིན་ཆད་ད་ནི་མི་བྱེད་བསམ་པའི་གི་དམ་བཅའ་བཞག་རྒྱུ་ཅན་དེ། ད་དེ་འཇིག་རྟེན་ཁ་དཔེ་ལ་ཡོད་དགོས་པ་ཅན་དེ་རེད། དེ་མ་ཡིན་པ་གི་ད་ཅི་ཁ་ལ་དགོངས་དག་དགོངས་དག་ཡིན་ཕྱི་རྒྱལ་ཁ་ལ་སོ་རི་སོ་རི་ཚང་མ་ཟེར་མཁན་ཞིག་རེད་དེ། ད་དེ་མགོ་སྐོར་རེད་མ་གཏོགས་རང་བཞིན་ཉིད་ཀྱི་རང་མགོ་རང་གཙོ་བོ་གཡོག་འདུག་རྒྱུ་ཅན་གྱི་མགོ་སྐོར་རེད་མ་གཏོགས། དོན་ལ་འགྱུར་བ་རྩ་ནས་མི་གཏོང་ཚར་འདི་ཚར་འདི་སེམས་ལ་འགྱོད་པ་མེད་པའི་རྒྱུ་མཚན་རེད། སེམས་ལ་འགྱོད་པ་མེད་ཚར་ནས་བཟུང་དེ་ལ་ཕྱིན་ཆད་སྡོམ་པ་ལེན་མི་ཐུབ་པ་100%་རེད། དེ་སྡོམ་པ་ལེན་མི་ཐུབ་ཚུལ་བའི་གང་ཟག་དེ་གིས་སྔན་ཆད་ཀྱི་སྡིག་པ་ཇི་ལྟར་ཆུང་ན་ཡང་སྦྱོང་ཐུབ་ཀྱི་མ་རེད། དག་ཐུབ་ཀྱི་མ་རེད་གསུངས་པ་ཅན། དེ་སྦྱོང་དགོས་ཀྱི་ཡོད་ན་སྦྱོང་བྱེད་སྤྱོད་པའི་གི་སྟོབས་གསུམ་པ་དེ་ནི་ཕྱིན་ཆད་མི་བཞག་པའི་གི་སྡོམ་པ་འདི་དགོས་ཀྱི་རེད་གསུངས་པ་ཅན་དེ་རེད། སྡོམ་པའི་སྟོབས་ནི། རང་གིས་སྔར་བྱས་ཟིན་པའི་གི་སྡིག་པའི་ལས་དེ་ཉིད་དྲན་ཏེ། ད་ཉི་མ་ཕྱིན་ཆད་ནི་ད་ལྟ་ཉི་མ་འདི་ནས་བཟུང་སྟེ་ཕྱིན་ཆད་སྲོག་དམར་པོ་འདི་ལ་བབ་ཀྱང་དེ་ལྟ་བུའི་སྡིག་པ་ནི་ད་མི་བགྱིད་དོ་སྙམ། དེ་ནི་སྡོམ་པ་ལེན། དམ་ཚིག་ཡོངས་སུ་བཟུང་། དེ་ནི་ཐག་བཅད་འདུག་རྒྱུ་ཅན་དེ་འདྲའི་ཅན་གྱི་བྱུང་དགོས་རྒྱུ་ཅན་དེ་རེད་གསུངས་པ་རེད། ད་དེ་ལ་སྡོམ་པའི་སྟོབས་གསུངས་པ་རེད། དེ་འདྲའི་གི་སྡོམ་པ་དེ་ཡོད་ན་ཕྱིན་ཆད་ཡང་ན་མི་བྱེད་པའི་དེ་གི་སྡོམ་པ་དེ་ཡོད་ན་ནི་ད་དེ་སྔའི་དཔེ་བརྗོད་བྱས་ཚར་བའི་གི་ད་ཁ་སང་གོང་ནས་བདུད་སུམ་ཕྲག་གཅིག་གི་རྣམ་ཐར་གསུངས་པ་ནང་གི་མི་1999་ཡོངས་སུ་བསད་པ་དེ་འདི་འདྲའི་གི་འགྱོད་བཤགས་བྱས་པའི་སྡོམ་པ་དེ་བླངས་པ་ཕྱིན་ཆད་མི་བྱེད་པའི་སྡོམ་པ། སྔ་རྗེས་ཀྱི་སྡིག་པ་དེ་དག་ཐམས་ཅད་འཇིགས་སྐྲག་གཉིས་ཀྱི་རྒྱུ་མཚན་དེ་བྱས་ནས་འགྱོད་པ་ཆེན་པོ་བྱུང་བའི་རྒྱུ་མཚན། འགྱོད་པ་བྱས་པ་ཡོད་པ་དེ་གི་རྒྱུ་མཚན་དེ་ལ་བརྟེན་ནས་ཕྱིན་ཆད་མི་བྱེད་པའི་སྡོམ་པ་བླངས་པའི་རྒྱུ་མཚན་དེ་ལ་བརྟེན་ནས་མི་1999་བསད་པ་དེའང་ཚེ་འདི་ཉིད་ལུས་རྟེན་དེའི་ཐོག་ཏུ་བྱུང་སྟེ་དགྲ་བཅོམ་པའི་གི་འབྲས་བུ་ཡོངས་སུ་ཐོབ་སོང་པ་ལྟ་བུ་ཅིག་ཡིན་ཏེ། དེ་ལྟ་བུའི་གོ་སྐབས་དང་ལམ་ཁ་དེ་ད་རུང་ང་རང་ཚོ་རང་རེ་སུ་ལ་ཡང་དེ་ཡོད་ཡོད་པ་ཅིག་རེད། དེའི་ལམ་ཁ་དེར་འགྲོ་དང་མི་འདོད་དེ་རང་རང་སོ་སོ་གི་རང་དབང་ཡོད་པ། རང་རང་སོ་སོ་གི་གར་ཚིག་གི་རང་དབང་རང་བཙན་རེད་མ་གཏོགས། འགྲོ་འདོད་པ་ཅན་གྱི་གང་ཟག་ཡིན་ན་འགྲོ་ས་ཞེས་པའི་ལམ་ཁ་དང་འགྲོ་བའི་གི་གོ་སྐབས་དུས་སྐབས་ནི་ཡོད་ཡོད་པ་ཅིག་དེ་འདྲའི་ཅན་གྱི་ཡིན་དུས་གཞུང་ཐུབ་ཀྱི་རེད་གསུངས་རེད། མི་བགྱིད་དོ་སྙམ་པ་དེ་ཡིན། དེ་ཡིན་ཚུལ་དེའང་སྟོན་པ་བཅོམ་ལྡན་འདས་ཀྱིས་ཕུང་པོ་གསུམ་པའི་མདོ་ལྟུང་བཤགས་ལས་གསུངས་འདུག་གསུངས་རེད། སླན་ཆད་ཀྱང་གཅོད་ཀྱི་སྡོམ་པ་བགྱིད་ལགས་སོ་གསུངས་ཏེ། ཕྱིན་ཆད་དུས་སྲོག་ལ་བབ་ཀྱང་ད་ནས་བཟུང་དེ་ལ་ང་གིས་གཅོད་ཀྱི་ཡིན་གསུངས་ཏེ། ད་ནས་བཟུང་སྟེ་མཚམས་བཞག་གི་ཡིན་ཟེར། དེ་ལྟ་བུའི་སྡིག་པ་བཟོ་རྒྱུ་དེ་ལུས་ཀྱི་སྒོ་ནས། ལུས་ཀྱི་སྒོ་ནས་མི་བཟོ་བ་ཐག་ཆོད་ཡིན། ངག་གི་སྒོ་ནས་མི་བྱེད་པ་ཐག་ཆོད་ཡིན། སེམས་ཀྱི་སྒོ་ནས་མི་བཟོ་བ་ཐག་ཆོད་ཡིན། ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ལྟ་བུའི་སྡིག་པ་དེ་ད་མི་བྱེད་བསམ་ནས་མཚམས་གཅོད་བྱེད་དགོས་ཀྱི། མཚམས་བཅད་ནས་དེ་ནི་སྡོམ་པ་ལེན་དགོས་ཀྱི་ཅིག་དེ་རེད་གསུངས་རེད། གཅོད་ཀྱི་སྡོམ་པ་བགྱིད་ལགས་སོ་གསུངས་དགོས་ཀྱི་ཅིག་དེ་རེད། ཞེས་གསུངས་པ་དང་། དེ་བཞིན་དུ་ཀརྨ་ཆགས་མེད་རིན་པོ་ཆེ་གི་བདེ་སྨོན་ལས་ཀྱང་། ཕྱིན་ཆད་སྡོམ་སེམས་མེད་ན་ནི་རྩ་ནས་མི་ལྡོག་པས་ན། ཕྱིན་ཆད་སྲོག་ལ་བབ་ཀྱང་མི་བགྱིད་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་ཡོངས་སུ། དེ་ནི་ཁོང་གིས་དེ་འདྲའི་གསུངས་འདུག་བ་གསུངས་རེད། ད་ཕྱིན་ཆད་མི་བཞག་པའི་གི་སྡོམ་པ་སྟོབས་གསུམ་པ་འདི་མེད་ན་ནི་སྔན་ཆད་སྡིག་པ་ཆུང་ན་ཡང་དག་ཐབས་རྩ་ནས་མེད་པ་ཅིག་འོ་དེ་འདྲའི་ཅན་གྱི་གི་སྟོབས་གསུམ་པའང་ཐབས་གསུམ་པ་ཟེར་བ་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་འདི་གི་སྡིག་པ་འདི་སྦྱོང་དགོས་ཀྱི་དག་དགོས་ཀྱི་ཡོད་ན། འདི་གི་ཐབས་གསུམ་པ་འདི་མ་སོང་རང་སོང་ཅན་གྱི་མེད་ན་རྩ་ནས་འདི་སྦྱོང་ཐབས་མེད་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། ད་ཕྱིན་ཆད་ནི་སྲོག་དམར་པོ་འདི་ལ་བབ་ཤོར་སོང་བ་ཡིན་ན། ད་སྡིག་པ་མི་དགེ་བའི་ལས་དེ་དག་ནི་ད་མི་བཟོ་བསམ་རྒྱུ་ཅན་གྱི་སྡོམ་པ་དེ་དགོས་ཀྱི་རེད་ཞེས་གསུངས་འདུག་གསུངས་པ་རེད། འོ་ད་དེ་གི་སྡིག་པ་ཐམས་ཅད་སྔར་བྱས་ཀྱི་སྡིག་སྒྲིབ་ཐམས་ཅད་ཕར་སྦྱོང་བ་བྱེད་པའི་གི་གཉེན་པོ། ད་ཐབས་བཞི་གི་ནང་ནས་ཐབས་གསུམ་པ། དེ་ནི་སྡོམ་པའི་སྟོབས་ཟེར་རྒྱུ་ཅན་གྱི་གོ་དོན་དེ་རེད་གསུངས་པ་རེད་ཞེས་གསུངས། ད་དེ་གསུམ་པོ་དེ་ཚང་ཚར་སོང་ན་ད་ཁ་སང་གོང་ནས་བརྗོད་པའི་གི་གཙོ་བོ་རང་རྒྱུད་ཀྱིས་བསྡུས་བཞག་པའི་གི་རྟེན་གྱི་སྟོབས། དེ་ནས་གཞན་རྒྱུད་ཀྱིས་བསྡུས་བཞག་པའི་གི་ལྷ་ད་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ལ་སོགས་པའི་གི་བསྒྲུབ་བྱ་གྱུར་པའི་གི་རྟེན་ཡང་ད་དཀོན་མཆོག་གསུམ་དང་རྩ་བ་གསུམ་ལ་སོགས་པ་བསམ་གྱིས་མི་ཁྱབ་པ་སྒྲུབ་རྒྱུ་ཡོད་རེད། རྟེན་དམ་པའི་ཆོས་ཡང་རྒྱུ་དམ་པའི་ཆོས་རྐྱེན་དགེ་བའི་བཤེས་གཉེན་སོགས་བསམ་གྱིས་མི་ཁྱབ་པ་ཅན་གྱི་དེ་རྣམས་ཐམས་ཅད་ད་རྟེན་གྱི་སྟོབས་རེད། དེ་རྟེན་གྱི་སྟོབས་དེའི་སྟེང་ནས་ད། གོང་ནས་ཞུས་པ་ནང་བཞིན་ཅན་གྱི་གི་ཅིག་སྔར་བྱས་ཀྱི་སྡིག་པ་ཆེ་ཕྲ་གང་ལ་ཡང་དེ་ནི་འགྱོད་པ་ཡོང་སུ་ཤེས་དགོས་པ་ཅིག་འཇིགས་སྐྲག་ངོ་ཚ་འཇིགས་སྐྲག་གཉིས་ཀྱི་རྒྱུ་མཚན་དེ་བཤད་ནས་འགྱོད་པ་བཤད། དེའི་སྟོབས་ཀྱི་སྒོ་ནས་ཕྱིན་ཆད་མི་བྱེད་པའི་གི་སྡོམ་པ་ཡང་ལེན། དེ་རེད་ཚར་བའི་གི་སྟེང་དུ་ན་ལ་དེ་སྔར་བྱས་ཀྱི། དེ་གསུམ་ཚང་ཚར་བའི་གི་སྟེང་དུ་ན་ལ་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་རྒྱུ་ཅན་གྱི་གི་ཅིག་ཡི་དམ་ཐུགས་རྗེ་ཆེན་པོ་ལ་སེམས་ཀྱི་དྲན་པ་གི་ས་གཏད་པ་ཙམ་གྱིས་སེམས་ཀྱི་སྒོམ་པ་ཡིན་ཀྱང་འདྲ། ངག་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཚིག་གི་འབྲུ་གི་གསུང་འདི་གསུང་གི་སྒྲུབ་པ་བཟླས་བརྗོད་ལ་འབད་པ་བྱས་ཀྱང་འདྲ། འོ་ལུས་ཀྱི་སྒོ་ནས་དེ་ནི་ཅིག་རྣམ་སྣང་ཆོས་བདུན་དང་ལྡན་པའི་སྟོབས་ཀྱི་སྒོ་ནས་ལུས་ངག་ཡིད་ཀྱི་སྒྲུབ་པ་ལ་འཇུག་པ་བྱེད་པའི་གི་དེ་ནི་ཐབས་དང་མཚུངས་པ་ཅན་གྱི་སྒོ་ནས་ལུས་ཀྱི་སྒོ་ནས་སྒྲུབ་པ་བྱེད་རྒྱུ་གི་དགེ་བ་སོགས་ག་རེ་བྱེད་ཀྱི་ཡོད་པ་ཐམས་ཅད་ཡང་དེ་ཁྱོད་ཀྱི་སྔར་བྱས་ཀྱི་སྡིག་པ་ཐམས་ཅད་དང་སྒྲིབ་པ་ཐམས་ཅད་ཡོངས་སུ་སྦྱོང་བ་བྱེད་པའི་གི་གཉེན་པོ་ལ་དེ་ནི། འོ་ངང་ངང་ཤུགས་ཤུགས་ཀྱིས་བུད་འགྲོ་རྒྱུ་དང་འགྲོ་འགྲོ་རྒྱུ་ཅན་འོ་དེ་འདྲའི་ཅན་གྱི་རེད། འོ་དེ་ལྟ་བུའི་ཅན་གྱི་གི་གཉེན་པོ་སྔ་མ་གསུམ་པོ་དེ་མ་སོང་ན་ནི་དེ་ནི་ད་ལྟ་ཁྱེད་ཀྱིས་མ་ཎི་དུང་ཕྱུར་མང་པོ་འདོན་ཚར་མཁན་ཅིག་ཡིན་ཀྱང་འདྲ། ལོ་རང་སྐྱོ་ཁ་གྲྭ་གྲོང་ལ་ཡང་ཅིག་བྲག་ཕུག་རི་ཕུག་འདྲ་ནི་སྒོམ་བརྒྱབ་བསྡད་མཁན་ཅིག་ཡིན་ན་ཡང་སྔར་བྱས་ཀྱི་སྡིག་པ་ལ་ད་སྦྱོང་བྱེད་ཀྱི་གཉེན་པོ་དེ་སོང་མེད་པ་དང་ད་ལའང་འགྲོ་རྒྱུ་མེད་པ་དེ་བརྒྱ་ཆ་100་དེའི་ཐོག་ནས་ཐག་ཆོད་འགྲོ་རྒྱུ་ཅིག་དེ་འདྲ་རེད་གསུངས་རེད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུམ་གྱི་ད་སྡིག་པ་དངོས་གནས་ཕར་སྦྱོང་བྱེད་སྤྱོད་པའི་གི་དངོས་གཉེན་ད་སྦྱོང་བ་བྱེད་པའི་གི་ཐབས་ངོ་མ་འདྲ་པོ་དེ་ད་ཀུན་ཏུ་སྤྱོད་གསུམ་དུ་བྱུང་ནས་ཀུན་སློང་དང་ཀུན་སྤྱོད་ཟེར་དུས་ད་ཀུན་སློང་དེ་གལ་ཆེ་ཤོས་དེ་ཀུན་སློང་དེ་རེད། འདི་ལྟ་བུའི་གི་སྡིག་པ་ཐམས་ཅད་ཕར་སྦྱོང་བ་བྱེད་པའི་ཆེད་དུ་ལ་ང་གིས་དེ་ནི་འདི་ལྟ་བུའི་གི་ཆོས་འདི་དང་འདི་ལྟ་བུ་ཅན་གྱི་སྒྲུབ་བསམ་པ་དང་འདི་དང་འདི་ལྟ་བུ་ཅན་གྱི་འདོན་བསམ་པ་ལྟ་བུ་ཅན་གྱི་འོ་ད་ཀུན་སློང་དེ་འདྲ་རེད། ཀུན་སློང་དང་ཀུན་སྤྱོད་རྣམ་པ་གཉིས་ཀྱི་ནང་ནས་ཀུན་ཏུ་སྤྱོད་ཟེར་རྒྱུ་ཅན་དེ་ད་དངོས་སུ་ཁ་ལག་ལེན་གྱི་སྟོབས་ཀྱི་སྒོ་ནས་སྤྱོད་པ་ལག་ལེན་གྱི་ཐོག་ནས་ལུས་ཀྱི་སྒོ་ནས་ཆོས་སྒྲུབ་རྒྱུ། དགེ་བ་སྒྲུབ་རྒྱུ། མི་དགེ་བཅུ་སྤོང་བའི་ཐོག་མི་དགེ་སྤོང་བའི་ཐོག་ནས་དགེ་བ་སྒྲུབ་རྒྱུ། ངག་གི་སྒོ་ནས་མི་དགེ་བ་བཞི་སྤོང་བའི་སྟེང་དུ་ལ་དགེ་བ་བཞི་པོ་སྒྲུབ་རྒྱུ། སེམས་ཀྱི་ཐོག་ནས་མི་དགེ་བ་གསུམ་པོ་སྤོང་ཅི་ཐུབ་ཀྱི་སྟེང་དུ་ལ་དགེ་བ་གསུམ་པོ་དེ་སྒྲུབ་ཅི་ཐུབ་བྱེད་རྒྱུ། འོ་ད་དེ་ནི་ཐོག་ནས་ཀུན་སློང་དང་ཀུན་སྤྱོད་ཟེར་རྒྱུ་ཅན་རྣམ་པ་གཉིས་པོ། དེ་ནས་ཀུན་སློང་ཟེར་རྒྱུ་ཅན་དེ་ད་གལ་ཆེ་ཤོས་དེ་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཀྱི་བྱང་ཆུབ་སེམས་དཔའི་ཆོས་སྡེ་ཅིག་ཡིན་ནས་བཟུང་སྟེ་རྒྱུ་མཚན་ཉིད་ཀྱི་ཐེག་པ་ཡིན་ཀྱང་འདྲ། འབྲས་བུ་སྔགས་ཀྱི་ཐེག་པ་གང་གི་སྐབས་ལ་ཡིན་ནས་བཟུང་སྟེ་དེ་ཀུན་སློང་བྱང་ཆུབ་སེམས་ཀྱི་ཀུན་ནས་སློང་དགོས་རྒྱུ་དང་ཀུན་སློང་བྱང་ཆུབ་སེམས་དང་དེ་ནི་སྨན་གར་ཟེར་གི་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་སློང་གི་རྩིས་ཟིན་པ་ཅན་གྱི་དགོས་བསམ་རྒྱུ་ཅན་དེ་ད་ག་དུས་ཡིན་ན་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད་རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ན་ཐར་ལམ་སྒྲུབ་པའི་བྱེད་པ་རྣམ་གསུམ་དེ་ནི་འགྲོ་གི་རེད་བསམ་འདུག་རྒྱུ་ཅན་ད་དེ་གལ་ཆེ་ཤོས་ཅན་གྱི་དུས་རྣམ་པ་ཀུན་ཏུ་ང་རང་ཚོ་བཤད་འདུག་རྒྱུ་ཅན་དེ་རེད། དེ་ནི་ཚོ་ཕལ་ཆེ་བ་གིས་ད་ཤེས་ཤེས་པ་འདྲ་པོ་ཅན་གྱི་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཀུན་སློང་བཟང་པོ་དེ་ང་རང་ཚོ་ད། སྔ་མའི་གི་དེ་ནས་མ་ལ་སྟོབས་རྣམ་པ་བཞི་གི་ནང་སྟོབས་གསུམ་པོ་དེ་རང་རྒྱུད་ལ་ཚང་ཚར་སོང་ན། དེ་དེའི་སྟེང་དུ་ལ་མ་ཎི་རྡོག་གཅིག་འདོན་རྒྱུ་ཡིན་ན་འདྲ། ཀྱི་ཕྱག་ཚར་གཅིག་འཚལ་རྒྱུ་ཡིན་ཀྱང་འདྲ། སྐོར་ར་གཅིག་བསྐོར་རྒྱུ་ཅན་གྱི་ཡིན་ཀྱང་འདྲ། དེ་བཞིན་དུ་ཆེ་ཕྲ་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བ་ཆེ་ཕྲ་ཅི་ལྟར་བཟོ་ཐུབ་ཚད། བཟོ་བསམ་པའི་གི་དུས་ནས་བཟུང་སྟེ་ལ་ཀུན་ནས་སློང་སྟེ། དེ་ནས་ངས་གང་གི་ཆེད་དུ་ལ་སྐོར་ར་འདི་བསྐོར། གང་གི་ཆེད་དུ་ལ་མ་ཎི་རྡོག་གཅིག་འདོན། གང་གི་ཆེད་དུ་ལ་ང་གིས་དེ་ནས་ཕྱག་སྐོར་སྒྲིབ་སྦྱོང་བྱེད་བསམ་པ་ཅན་གྱི་དེ་ཀུན་སློང་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་མ་གཏོགས། དེ་རྩ་ནས་མེད་པ་ཅན་དེ་ང་རང་ཚོ་བོད་པ་ཚོ་གི་ཅིག་ཕ་མ་བུ་གསུམ་གྱི་ཕ་ཨ་མྱེས་དགུ་བརྒྱུད་ཀྱི་དུས་ནས་མ་ནས་བྱུང་དགོས་རྒྱུ་ཅིག་གི་ད་གར་སེ་གར་གང་ཤེས་བཟང་པོ་ཅིག་གི་ཅིག་ཤོག་འཇག་འདྲ་པོ་ཅན་གྱི་རེད། དོན་དག་ནི་སྣེ་གཅིག་སོང་ན་གཏོང་རྒྱུ་མེད་གི་ཕ་ཡི་བུ། བཏང་སྟེ་བོད་ཀྱི་ཞེས་དེ་ནས་འགྲོ་འདུག་ཀྱི་ཅིག་དེ་འདྲ་ཡང་མང་པོ་ཅིག་ཕྱོགས་གཅིག་ནས་ནི་གོམས་གཤིས་བཟང་པོ་ཞེ་དྲག་ཅིག་རེད་དེ། ཕྱོགས་གཅིག་ནས་ནི་དེ་ལུང་མ་བསྟན་དུ་འགྱུར་འགྲོ་རྒྱུ་ཅན། འོ་དེ་རྣམས་ཐམས་ཅད་ཀུན་སློང་གི་དངོས་གནས་ཀྱི་རང་གི་སེམས་ཐོག་ལ་དམིགས་ཡུལ་གང་ཡང་མེད་པ་ལ། དེ་ནས་ཅིག་ཆོས་སྒྲུབ་དགའ་ཡིན་ཟེར་དམིགས་ཡུལ་ནི་མེད། ཅི་དགོས་གང་དགོས་ཀྱི་ཀུན་སློང་གིས་ནི་མ་ཟིན་པ་ཅིག་ཁ་རོག་ཅིག་ཕ་མ་ཐམས་ཅད་སྐོར་ར་འགྲོ་གི་འདུག་ཟེར་བུ་རྒྱུད་གཏོང་ཁ་བྱེད་རྒྱུ། ཕ་མས་འཕྲིན་མ་སྒྲོག་ནས་བསྙེན་པ་འདོན་གི་འདུག་ཟེར་བུ་རྒྱུད་ཀྱི་གཏོང་ཁ་བྱེད་རྒྱུ། ཕ་མས་ཤོག་ཁོག་སྒྲིག་སྦྱོང་བྱེད་གི་འདུག་ཟེར་ནས་བུ་རྒྱུད་ཀྱི་གཏོང་ཁ་བྱེད་དགོས་རྒྱུ་གཅིག་པོ་ཙམ་གྱིས་བཤད་ན་ནི་ད་ཅི་ལུགས་སྲོལ་བཟང་པོ་ཙམ་གྱིས་རེད། གོམས་གཤིས་བཟང་པོ་ཙམ་གྱིས་རེད་མ་གཏོགས་ངོ་མ་དམ་པའི་ཆོས་དུ་འགྱུར་དུ་མི་འགྱུར་ནི་ད་རུང་ཐེ་ཚོམ་ངོ་མ་ཅིག་རེད། དེ་ཡིན་དུས་ཙང་ནས་ཆོས་ངོ་མ་དེ་འགྱུར་དགོས་དགོས་ན་རང་རང་སོ་སོ་གི་ཀུན་སློང་རྣམ་དག་དེ་གི་ད་ཟིན་རྒྱུ་ནི་དཔེ་མ་སྲིད་གལ་ཆེན་པོ་ཅིག་རེད། དེ་ཀུན་སློང་དེ་ཁ་རྩང་གོང་ནས་ཞུས་པ་ནང་བཞིན་ཅིག་ད་ང་གི་ཤོག་ཁོག་སྒྲིག་སྦྱོང་ལ་སོགས་པའི་ཆེ་ཕྲ་ཅི་བཟོས་ཚད་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་མར་རྟོགས་པར་བྱེད་དོ། རང་ཉིད་སེམས་ཅན་ཀུན་གྱི་བུར་ཤེས་པའི་མ་གཏོགས་བུ་ཡི་འདུ་ཤེས་ཡོད་པ་དེ་ཐག་ཆོད་པའི་འདུ་ཤེས་དེ་བསྟེན་ནས། དེར་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་ངས་ཕྱག་རྡོག་པོ་གཅིག་ན་མཚམས་མ་ནི་གཅིག་ཡིན་ན་ཡང་འདོན་བསམ་པ་ཅན་ཅིག་བྱུང་ན་ནི་དེ་ཁྱོད་ཀྱི་བྱམས་པ་གི་བྱམས་པའི་ཀུན་སློང་བྱམས་པས་ཟིན་ཟེར་གྱི་ཡོད་རེད། འོ་མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བའི་ཆེད་དུ་ལ་མ་ནི་རྡོག་གཅིག་འདོན་སྐོར་ར་འབྲུ་གཅིག་བརྒྱབ་བསམ་པ་ལྟ་བུ་ཅིག་བྱུང་ན། དེའང་སྙིང་རྗེ་ཆེན་པོའི་གི་དེ་ནི་ཡོངས་སུ་ཟིན་པ་ཟེར་རྒྱུ་རེད། བྱམས་དང་སྙིང་རྗེ་སེམས་ཅན་ཐམས་ཅད་བདེ་བའི་ཆེད་དུ་ལ་དམིགས་པ་དེ་བྱམས་པས་ཟིན་པ་ཟེར་གི་རེད། སྡུག་བསྔལ་དང་བྲལ་བའི་ཆེད་དུ་དམིགས་པས་ཟིན་པ་དེ་སྙིང་རྗེ་དུ་ཟིན་པ་ཟེར་གི་རེད། བྱམས་སྙིང་རྗེ་གཉིས་པོ་དེ་ཡོངས་སུ་ཟིན་ནས་དེ་ནི་ཤེས་རབ་ཀྱི་རྫོགས་པའི་སངས་རྒྱས་དང་མར་གྱུར་པའི་སེམས་ཅན་ཐམས་ཅད། མར་གྱུར་པའི་སེམས་ཅན་ཐམས་ཅད་མར་ཤེས་དྲིན་དྲན་གྱི་སྟོབས་ཀྱི་སྒོ་ནས་བྱམས་སྙིང་རྗེ་གཉིས་ཀྱི་མར་དམིགས། དེ་ཉིད་སངས་རྒྱས་ཐོབ་པར་བྱེད་པའི་ཆེད་དུ་ལ་ཡ། སངས་རྒྱས་ས་ལ་འདྲེན་པའི་ཆེད་དུ་ངས་སྐོར་ར་སྐད་ཡིན་ན་སྐོར། མ་ནི་རྡོག་གཅིག་ཡིན་ན་འདོན་བསམ་པ་ལྟ་བུ་བྱུང་ན། ད་དེ་གི་སྲོལ་གཉིས་དང་ལྡན་པའི་བྱང་ཆུབ་སེམས་བསྐྱེད་པ་དང་བྱང་ཆུབ་སེམས་བསྐྱེད་ཞེས་ཟེར་རྒྱུ་ཅན་གྱི་བྱང་ཆུབ་སེམས་བསྐྱེད་ཀྱིས་ཡོངས་སུ་ཟིན་པ་ཟེར་རྒྱུ་ཅན་དེ་འོ་དོན་དག་འགྲོ་རྒྱུ་ཅན་དེ་རེད། ད་དེ་ལྟ་བུ་དེ་རབ་ཏུ་བྱུང་ན་དེ་དུས་དང་རྣམ་པ་ཀུན་ཏུ་ཁ་གི་སྒོ་ནས་དེ་ནི་སྔགས་བསྙེན་པ་དེ་བྱེ་བ་ནས་བྱེ་བ་དུང་ཕྱུར་ནས་དུང་ཕྱུར་འདོན་འདུག་ཡོད་ན་འདོན་གྱིན་འདོན་གྱིན་ཁ་གི་འདོན་གྱིན་འདོན་གྱིན་དུ་ཀུན་སློང་དེ་གི་ཟིན་གྱིན་ཟིན་གྱིན་ཅན་གྱི་ལྷ་ཡི་བསྐྱེད་རིམ་སྒོམ་པ་རྣམ་པ་གསུམ་པོ་ཐམས་ཅད་དེ་དུས་གཅིག་ཏུ་ནི་སྐུད་པ་བསྒྲིམས་པ་ནང་གི་རྒྱུན་ཆད་མེད། དེ་ནི་འགྲོ་ཐུབ་དགོས་ཀྱི་ཡོད་རེད། དེའི་ཀུན་སློང་དེ། ད་དེའི་ཀུན་སློང་དེ་གི་དང་པོ་དགེ་བ་སྒྲུབ་པའི་སྐབས་སུ་ཀུན་སློང་དེ་འདྲའི་སྐྱེས་ཟིན་ན་དེ་ལ་རྒྱུ་དུས་ཀྱི་ཀུན་སློང་ཟེར་གྱི་ཡོད་རེད། དེ་ནས་དེ་དུས་ཀྱི་ཀུན་སློང་ཟེར་རྒྱུ་ཅན་དེ་དེར་ཆོས་ཁ་གི་བཟླས་བརྗོད་བྱས་པ་ཡིན་ན་བཟླས་ཀྱིན་བཟླས་ཀྱིན་ལ་ཀུན་སློང་དེ་གིས་ཟིན་པ། སེམས་ཀྱི་སྒོམ་རྒྱག་གི་ཡོད་ན་ཀུན་སློང་དེ་གིས་ཟིན་གྱིན་ཟིན་གྱིན་ལ་སྒོམ་རྒྱག་རྒྱུ་ཡོད་པ། ལུས་ཀྱི་དགེ་བ་ཅིག་སྒྲུབ་ཀྱི་ཡོད་ན་ཡང་ཀུན་སློང་དེ་གིས་ཟིན་ཟིན་པ་ལ་ལུས་ཀྱི་དགེ་བ་སྒྲུབ་རྒྱུ་ཡོད་པ། དེ་ལ་དེ་ནི་དགེ་བ་དངོས་སུ་སྒྲུབ་བཞིན་པ་དེའི་དུས་སུ་དེ་ཀུན་སློང་གིས་ཟིན་པ་ཟེར་བ་དེ་དེ་དུས་ཀྱི་ཀུན་སློང་ཟེར་ནས། དེ་ཀུན་སློང་དེ་ལ་ཡང་ད་རྒྱུ་དུས་དང་འབྲེལ་དེ་དུས་ཀྱི་ཀུན་སློང་རྣམ་པ་གཉིས་ཀྱི་འདྲེ་གཉིས་ཀ་སྟེང་ན་ད་གཉིས་ཀ་ཡོད་ཐུབ་ན་རྒྱུན་ཆད་མེད་པའི་ཀུན་སློང་དེ་ད་ཨང་དང་པོ་འདྲ་པོ་དང་ཆོས་པ་རབ་ཀྱི་འགྲོ་སྟངས་འདྲ་པོ་དེ་རེད། དེ་ལྟར་མ་བྱུང་ན་ཡང་དེ་དུས་ཀྱི་ཀུན་སློང་ཟིན་མ་ཐུབ་ཁ་ཡེངས་བློ་ཡེངས་འདྲ་ཤོར་སོང་ན་ཡང་ད་རྒྱུ་དུས་ཀྱི་ཀུན་སློང་ཚད་དང་ལྡན་པ་ཅིག་ཡོད་བསྡད་ན་དེ་དེ་ཡང་འགྲིག་འགྲོ་གི་ཡོད་རེད། ད་དེ་དཔེ་མ་སྲིད་གལ་ཆེན་པོ་འདུག་དེ་བཞིན་ངས་དེ་རིང་གསལ་བཤད་དམིགས་བསལ་ཞིག་ནས་ཞུ་གི་ཡོད། ད་རྒྱུ་དུས་ཀྱི་ཀུན་སློང་ཟེར་ན་དཔེར་ན་དང་པོ་ང་རང་གི་དེ་རིང་ནས་བཟུང་དེ་ལ་འགོ་བཙུགས། ད་ད་ལོ་ང་ཚོ་ལོ་འདིའི་ནང་ལ་སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ལ་བརྟེན་ནས་དེ་ནས་མ་ཎི་གསོག་གི་ཡོད་རེད་བ། དེ་གསོག་པའི་གི་དང་པོ་དེ་ན་འགོ་དེ་ལ་རྒྱུ་དུས་ཟེར་ནས་དང་པོ་མ་ཎི་དེ་འདོན་འགོ་ཅིག་བཙུགས་འོང་པའི་གནས་སྐབས་ནས་བཟུང་སྟེ་ཆོས་ག་རེ་དང་ག་རེ་ཡིན་ན་བྱེད་འགོ་བཙུགས་འོང་པའི་སྐབས་སུ་ནས་དེ་དུས་ནས་དེ་ནས་གལ་ཏེ་ཡོད་ན་བླ་མའི་མདུན། དེ་ལྟར་མེད་ན་སྐུ་གསུང་ཐུགས་རྟེན་མཆོད་རྟེན་ལ་སོགས་པ་དང་གནས་རྩ་ཆེན་དེ་འདྲའི་ཅིག་གི་ལམ། དེ་ལྟར་མེད་ན་རང་གི་མདུན་དུ་ལ་རྒྱལ་བ་སྲས་བཅས་ཐམས་ཅད་བསྡད་ཡོད་བཞུགས་ཡོད་བསམ་པ་ལྟ་བུའི་དམིགས་རིམ་བསྒོམས་ནས་དེའི་མདུན་དུ་ལ་དེ་ཁས་ལེན་དམ་བཅའ་འདྲ་བོ་བྱས་ནས། མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་ངས་མ་ཎི་དུང་ཕྱུར་གཅིག་འདོན་གྱི་ཡིན། ཉི་མ་དེ་རིང་ནས་བཟུང་སྟེ། མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བའི་ཆེད་དུ་མ་ཎི་དུང་ཕྱུར་གཅིག་འདོན་གྱི་ཡིན། མར་གྱུར་པའི་སེམས་ཅན་ཐམས་ཅད་དེ་རྫོགས་པའི་སངས་རྒྱས་ཀྱི་སར་ཐོབ་པའི་ཆེད་དུ་མ་ཎི་དུང་ཕྱུར་གཅིག་འདོན་གྱི་ཡིན་བསམ་པ་ཅིག་དེ་འདྲའི་ཀུན་སློང་རྣམ་དག་ཅིག་གི་སྒོ་ནས་ཁས་ལེན་དམ་བཅའ་བྱས་པའི་རྟེན་ལ་སོགས་པ་ཡོད་ན་ཁས་ལེན་དམ་བཅའ་དེ་བཞག་ནས། དེ་འདྲའི་གི་ཀུན་སློང་རྣམ་པར་དག་པ་དེའི་ཐོག་ནས་དེ་ནས་ཐག་དེ་བཅད་ཚར་ནས་དེ་ནས་ཁྱོད་ཀྱི་འགོ་དེ་བཙུགས། མ་ཎི་དུང་ཕྱུར་འདོན་འགོ་བཙུགས་པ་དེ་རིང་ནས་བཟུང་སྟེ་སང་ཉིན་ད་ཁྱོད་ཀྱི་ཕྱོགས་གཅིག་བྱས་ན་ནི། དུས་ཚོད་ཡོད་མི་ཅན་དང་བརྩོན་འགྲུས་ཡ་སོགས་པ་སྙིང་སྟོབས་ཡོད་མི་ཅན་གྱི་ཡིན་ན་ད་མ་ཎི་བཏང་གི་ལོ་གསུམ་བཞི་དེ་ལས་ཕར་མི་འགོར་པ་ཚར་འགྲོ་རྒྱུ་རེད། འོ་ལེ་ལོ་ཅན་གྱི་གང་ཟག་དང་དུས་ཚོད་ཞེ་དྲག་ལོང་མེད་མཁན་གྱི་གང་ཟག་ཅིག་གིས་བྱས་ན་མ་ཎི་བཏང་ཤུལ་དེ་ལོ་40་བ་འགོར་རྒྱུ་རེད། 50་བ་འགོར་རྒྱུ་རེད། ཅེས་བྱས་ན་མི་ཚེ་གཅིག་ལ་འགོར་འགྲོ་རྒྱུ་རེད་དེ། འོ་ད་མི་ཚེ་གཅིག་ལོ་གྲངས་འགོར་བསྡད་ཡོད་ན་འདྲ། ལོ་50་ལ་འགོར་བསྡད་ཡོད་ན་འདྲ། ལོ་2་ལ་འགོར་བསྡད་ཡོད་ན་འདྲ། 10་ལ་འགོར་བསྡད་ཡོད་ན་འདྲ། 15་ལ་འགོར་བསྡད་ཡོད་ན་འདྲ་སྟེ། དེ་ནས་ཁྱོད་ལ་རྒྱུ་དུས་དང་པོ་མ་ཎི་བཏང་གི་འདོན་འདོད་ཀྱི་ཀུན་སློང་གི་སྒོ་ནས་དམ་བཅའ་བཞག་དགོས། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རྩིས་ཟིན་མཁན་པའི་ཀུན་སློང་དེ་གིས་ཟིན་ནས་ལས་ཀ་འགོ་དེ་ལ་གཙོ་བོ་འདི་ཀུན་ལ་མཐའ་མ་ཎི་བཏང་གི་ཚར་མ་ཚར་གི་བར་དུ་ལ་དེ་ནས་གཅིག་ནོ་སྐབས་སྐབས་དུ་དྲན་རྒྱུ་རེད། འོ་ངས་མ་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་མ་ཎི་བཏང་གི་འདོན། སྡུག་བསྔལ་དང་བྲལ་བའི་ཆེད་མ་ཎི་བཏང་གི་འདོན་གི་ཡོད་བསམ་པ་ཅིག་གི་ཀུན་སློང་ག་དུས་དྲན་ན་ཀུན་སློང་དེ་བཅོས་གིན་བཅོས་གིན་བྱེད། དེ་བརླག་མ་བཅུག་པ་བྱེད། གལ་སྲིད་དེ་རྗེས་འདྲ་ཤོར་ན་ཡང་དེ་ཁྱད་པར་མེད་གསུངས་ཡོད་རེད། མ་ཎི་བཏང་གི་མ་ཚར་བར་དུ་དེའི་ཀུན་སློང་དེ་དྲན་དྲན་པ་རེད་མ་བསྡད་ན་ཡང་ཁ་ཡེངས་བློ་ཡེངས་བྱེད་ཀྱིན་བྱེད་ཀྱིན་མ་ཎི་འདོན། འོ་ལས་ཀ་འདྲ་བོ་ལས་ཀྱིན་ལས་ཀྱིན་ཁ་ལག་འདྲ་བོ་ཟ་གིན་ཟ་གིན་ལ་ཡང་མ་ཎི་བཏང་གི་འདོན། མདོར་ན་མ་ཎི་བཏང་གི་མ་ཚར་མ་ཚར་གི་བར་དུ་ལ་དང་པོ་རྒྱུ་དུས་ཀྱི་སྐབས་ཀྱི་ཀུན་སློང་རྣམ་དག་དེ་གི་སེམས་དེ་གི་སྐྱེ་འཕེན་ཚར་སོང་ན། དེ་འདྲ་ཀུན་སློང་རིན་པོ་ཆེ་དེ་གི་བཀའ་དྲིན་ལ་བརྟེན་ནས་ཁྱོད་མ་ཎི་བཏང་གི་མ་ཚར་གི་བར་དུ་ལ་ཡང་རྒྱུ་དུས་ཀྱི་ཀུན་སློང་སྐྱེ་གི་ཡོངས་སུ་ཟིན་ཚར་དུས་དེའོ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གི་དགེ་རྩ་ཟེར་ནས་དེ་འགྲོ་གི་ཆོག་རྒྱུ་ཅན་དང་བརྒྱ་ཆ་100་འགྲོ་གི་རེད་བསམ་ནས་རྒྱུ་དུས་ཀྱི་ཀུན་སློང་གི་ཟིན་པ་དེའི་སྟོབས་ཀྱི་སྒོ་ནས་དེ་འཕེན་འགྲོ་གི་རེད། མ་ཎི་བཏང་གི་འདོན་ཡ་ལ་ལོ་50་ཐམ་པ་འགོར་བསྡད་ཡོད་ན་ཅི་ཞིག 20་ཐམ་པ་འགོར་བསྡད་ཡོད་ན་ཅི་ཞིག་ལོ་20་ཐམ་པའི་རིང་རིང་50་ཐམ་པའི་རིང་རིང་ལ་ཁྱོད་བྱང་ཆུབ་སེམས་ཀྱི་ཀུན་སློང་གི་ཟིན་ཟིན་པ་ཅིག་ནང་ཉིན་ཚིག་དུད་འགྲོ་རེད་བསྡད་ཡོད་མ་རེད་དེ། དེ་མ་རེད། ཀ་ཀ་ཁ་ཡེངས་བློ་ཡེངས་ཤོར་རྒྱུ་ཀ་ཀ་ཀུན་སློང་དེ་གི་ཅི་ཡང་མེད་པ་འདྲ་བོ་དེ་འདྲ་རེད་སོང་ན་ཡང་མདོར་ན་དང་པོ་ངས་འགོ་བཙུགས་འོང་བའི་གི་དགེ་རྩ་ཞིག་བྱེད་བསམ་པའི་འགོ་བཙུགས་པ་ནས་བཟུང་དེ་ལ་ངས་གདམས་པ་དེ་འདྲ་ཅིག་གླེང་དམ་ཚིག་དེ་འདྲ་ཅིག་བཞག་ཀུན་སློང་འདི་འདྲའི་ཅིག་གི་ཟིན་དགོས་པས་དེའི་ལས་ཀ་དེ་ད་རུང་མཐའ་འགྲོ་མ་སོང་། ལས་ཀ་འགོ་བཙུགས་ཚར་བ་ཡིན་ཏེ་ལས་ཀ་མཐའ་འགྲོ་མ་སོང་བསམ་པ་ཅིག་མཐའ་མ་རྫོགས་པ་དེ་སྲིད་དུ་རྒྱུ་དུས་ཀྱི་ཀུན་སློང་སྐྱེ་གི་འཕེན་འགྲོ་དུས་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་གི་དགེ་རྩ་རྣམ་དག་ཟེར་རྒྱུ་ཅན་འོ་དེ་འདྲའི་འགྲོ་ཐུབ་གི་རེད་བསམ་ནས་འོ་དེ་འདྲའི་བསམ་ཡོད་རེད། དེ་ལྟ་བུའི་ཅིག་རྒྱུ་དུས་ཀྱི་ཀུན་སློང་དང་ད་དེ་དུས་ཀྱི་ཀུན་སློང་གཉིས་ཀ་རྩ་ནས་མེད་པ་ཅན་གྱི་ཅིག་ཕ་མའི་གཏོང་བྱེད་བུ་རྒྱུད་འགྲོ་གི་ལྟ་བུ་དེ་འདྲའི་ཅིག་གིས་ད་ཅིག་གང་ཞིག་བཟང་པོ་ཙམ་གྱི་རེད་མ་གཏོགས་ཅིག་བུ་ཡང་དགེ་བ་རྣམ་དག་ཏུ་འགྲོ་གི་རྩ་ནས་མེད་པ་ཅིག་ཡིན་དུས་ད་ང་རང་ཚོ་ཆེ་ཕྲ་ཤ་སེ་སུ་འདྲ། འོ་དེ་དུས་ཀྱི་ཀུན་སློང་གི་རྩིས་ཟིན་ཟིན་པ་ཅིག་བྱེད་མ་ཐུབ་ན་རྒྱུ་ལུགས་ཀྱི་རྒྱུ་དུས་ཀྱི་ཀུན་སློང་བཟང་པོ་འདི་འདྲའི་ཅིག་དེ་རིང་ང་སྐོར་ར་འགྲོ་གི་ཟེར་ཚང་མ་འགྲོ་བསྡད་ཀྱི་འདུག་དུས་ད་སྐོར་ར་འགྲོ་བའི་དུས་ཚོད་སླེབས་སོང་ང་འོ་དེ་རིང་འགྲོ་དགོས་ཀྱི་རེད་བསམ་པ་ལྟ་བུ་དེའུ་ཅིག་ཡང་རྒྱུ་བྱས་པ་དེ་ཀུན་སློང་གང་ཡིན་མིན་ན་ཁྱོད་ལུས་ཀྱི་གོམ་པ་སྤོ་སྐོར་ར་ཅིག་རྒྱབ་གི་ཡོད་ན་དེ་ལུང་མ་བསྟན་དུ་འགྱུར་འགྲོ་རྒྱུ་ཅིག་རེད་མ་གཏོགས་ཀུན་སློང་བཟང་པོ་གི་མི་ཟིན་ཚར་དུས་ནས་ཀུན་སློང་གཉིས་པོ་གང་ཡིན་དེ་དུས་ཀུན་སློང་དེའོ་མེད། རྒྱུ་དུས་ཀྱི་ཀུན་སློང་དེའོ་མེད་ན་སྐོར་ར་སྐོར་ན་འདྲ། བསྙེན་པ་འདོན་ན་འདྲ། ལུས་ངག་ཡིད་གསུམ་དགེ་བ་ཅི་ལྟར་བྱས་ཀྱང་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་ཐེག་ཆེན་གྱི་དགེ་བ་དང་རྟོགས་པ་འགྲོ་གི་མ་རེད་ཟེར་རྒྱུ་ཅིག་འོ་དེ་འདྲ་རེད། འོ་ད་དེ་དགེ་བ་བྱེད་རྒྱུ་ཀྱང་སྐོར་ར་རྡོག་པོ་གཅིག་མ་གཏོགས་སྐོར་གི་མེད་ན་སེམས་ཅན་ཐམས་ཅད་བདེ་བའི་ཆེད་དུ་ངས་སྐོར་ར་བྱས་ཡིན་ན་གོ། སྡུག་བསྔལ་དང་བྲལ་བའི་ཆེད་དུ་སྐོར་ར་བྱས་ཡིན་ན་གོ་བསམ་པ་ལྟ་བུ་ཅིག་དང་པོ་སྐོར་ར་སྐོར་རྒྱུ་གི་འགོ་བཙུགས་པའི་དུས་ནས་བཟུང་སྟེ། མ་ཎི་རྡོག་གཅིག་ཡིན་ན་འདོན་འགོ་བཙུགས་པའི་དུས་ནས་བཟུང་དེ་འདྲའི་ཀུན་སློང་དེ་གི་རྩིས་ཡག་པོ་ཅིག་ཟིན་ཐུབ་ན་ནི། དེ་ནི་དགེ་རྩ་ཆུང་ན་ཡང་ཁྱོད་བྱང་ཆུབ་སེམས་ཀྱི་སྐུ་གསུམ། ཀུན་ནས་བསླངས་པའི་དགེ་རྩ་ཅིག་དང་རྩིས་ཟིན་པའི་དགེ་རྩ་ཅིག་ཡིན་འདུག་དགེ་བ་རླབས་པོ་ཆེ་དང་ངང་ངམ་ཤུགས་ཀྱིས་འགྲོ་འགྲོ་རྒྱུ་ཅིག་བྱས་པ་དེ་འདྲའི་རེད་བསམ། དེ་འདྲའི་ཟིན་དགོས་པའི་སྟོབས་ཀྱིས་ཀུན་ནས་ད་སྡིག་པ་མི་དགེ་བ་བཅུ་པོ་སྤོང་ཅི་ཐུབ་ཏུ་དགེ་རྩ་ད་བསམ་གྱིས་མི་ཁྱབ་པ་ཆོས་ཕུང་84000་སོགས་སྒྲུབ་རྒྱུ་ཡོད་རེད། སྒྲུབ་ཚད་ཐམས་ཅད་ཚང་མ་ལ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས། དེ་གཙོ་བོ་སྔ་མའི་གི་བྱས་ཟིན་པའི་གི་སྡིག་པ་ཐམས་ཅད་ཕར་སྦྱོང་བའི་ཆེད་དུ་ལ་དེ་ནས་སྔ་མའི་གི་སྟོབས་རྣམས་སྔ་མ་གསུམ་གྱིས་ཟིན་ཚར་དུས་ཟིན་གཉེན་པོ་ཀུན་ཏུ་སྤྱོད་པ་དངོས་སུ་ད་སྤྱོད་པ་ལག་ལེན་གྱི་ཐོག་ནས་ལུས་ངག་ཡིད་གསུམ་གྱི་དགེ་རྩ་ཆེ་ཕྲ་ཅི་སྒྲུབ་ཚད་ཐམས་ཅད་ཡང་དེ་སྔ་མའི་གི་སྡིག་པ་ཐམས་ཅད་སྦྱོང་བྱེད་གྱུར་པའི་གི་རྒྱུ་ལ་ངང་ངམ་ཤུགས་ཀྱིས་འགྱུར་འགྲོ་རྒྱུ་ཅན་འོ་དེ་འདྲའི་ཅན་གྱི་རེད་བསམ་རེད། ད་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུངས་པ་རེད། དེ་ཡིན་དུས་སྔར་བྱས་ཀྱི་སྡིག་པའི་གཉེན་པོ་དགེ་བའི་གི་ལས་གང་སྒྲུབ་སྒྲུབ་པ་བྱས་པ་དང་། ཁྱད་པར་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕྱག་འཚལ་བ་བྱེད་རྒྱུ་ལ་སོགས་པ། གཞན་གྱི་གི་བསོད་ནམས་ཐམས་ཅད་དགེ་བ་ཐམས་ཅད་ལ་རྗེས་སུ་ཡི་རང་བྱེད་རྒྱུ་ལ་སོགས་པ། ད་དགེ་བ་ལ་རྗེས་སུ་ཡི་རང་མེད་པའི་ཐོག་ནས་འགྱོད་པ་མ་བྱས་མ་གཏོགས་སྔར།